ཆུ་ཕྱུགས་སྔོན་མོ་སྟོང་རྒྱུན་ཡི་གོ་ནས་མཛེས་སྡུག་གི་དུས་ཚིགས་འདི་མོ་ཟིག་ཨ་ཆོ་རྨ་ཁུག་མགོ་ནོར་བུ་རྒན་ཆེད་འདེ་ཡོང་བ་ད་དང་། གངས་ལྗོངས་ཁུ་བྱུག་སྔོན་མོ་ཟེར་གོ་ནས། ཁྲོ་ཁོ་བདུད་འདུལ་རྡོ་རྗེ་སྒྱུ་རྩལ་གི་མི་བུ་གཤའ་མ་དེ། སྒྱུ་རྩལ་གི་རྒྱབ་གཟུགས་འཚོལ་ཞིབ་གི་ལེའུ་འདི་ཡང་གནས་འདི་ནས་དངོས་སུ་འགོ་བརྩམས་དང་། དེས་ན་ལྷན་རྒྱས་ནས་ངས་གཡས་ཕྱོགས་འདི་ཞིག་སྟེར། འདི་ཡིན་ན་ཁྱོ་ཁོ་གླང་ཆེན་ཆོས་རྒན། ངའི་རྒྱབ་ལོགས་ན་རྫ་མགོ་སྨུག་གིས་བཟུང་བ་ད་དང་ནོ་ག་ཡིན་གྱི་ན། ཡོ་དར་རྫ་རི། ཡང་ན་ཁྲོ་ཁོ་བདུད་འདུལ་རྡོ་རྗེ་གི་སྐྱེས་ལྷ་ཡིན་དུ་ཟེར་གོ། དེས་ན་གནས་བྱིན་ཅན་འདི་ནས་འགོ་བཟུང་བ་ད་དང་ཆོ་དངོས་སུ་ཁྲོ་ཁོ་བདུད་འདུལ་རྡོ་རྗེ་ཟེར་གོ་ནོ་སྒྱུ་རྩལ་གི་མི་བུ་དེའི་མི་ཚེའི་གཏམ་རྒྱུད་འཚོལ་ཞིབ་ཀྱི་ལེའུ་དངོས་ཀྱི་ནང་ཞུགས་རྒྱུ་ཡིན། ད་བདུད་བྷེ་ཟེར་རེ་གླིང་བའི་ཐོན་དང་ན། རྨ་ཆུ་བདུད་བྷེ་ཟེར་རེ། ས་མྱིང་མྱི་རེ་མྱི་མྱིང་ས་ཆགས་ད་ལོག་ནས་ཚ་རེ་བྲེ། ནང་སྒོས་སུ་གདོང་ལེན་སྒྱུ་རྩལ་གྱི་ངོས་ཐད་འདི་ནས་བལྟས་སོང་ན། བདུད་བྷེ་ཟེར་དང་འདི་ན་རྨ་ཆུ་ས་ཆ་འདིའི་ཁུར་གྱི་མཚན་བྱང་རྟགས་མ་ཟིག་གི་ཅི་རེ་ད་ལོག་ནས་ཚ་བྲེ། རེད་དྲ་ཡང་རྨ་ཆུ་གི་ཡུལ་ངོས་འདིའི་ཐོག་ནས་བལྟས་སོང་ན་ཁྲོ་ཁོ་བདུད་འདུལ་རྡོ་རྗེ་ཟེར་ནས་ཡང་ཁྲོ་ཁོ་ཟེར་ནས་ཁུར་གི་ལྟེ་ཁྲག་ཕོ་སི་ཡང་ཁུར་གི་རང་ཡུལ་ངོ་མ་ཟིག་ཡང་ཡོད་གི་རེད། ཡོད་གི། ད་དཔེར་ན་དེ་རིང་གི་ཆ་གི་འགྱོ་སོང་འདྲ་ཚིག་ད་ཆོག་གི་རེད། བདུད་བྷེ་ཧ་ས་ཧ་ཡི། འདི་བདུད་བྷེ་ཧ་ས་ཧ་ཡི་ནི་རེད། ང་ཧ་ས་ཧ་ཡི་ར་འདི་ནི་རེད། གཅིག་གི་ཆ་ག་གླུ་ཟིག་གི་ནང་ན་གཅིག་རི་དེ་མར་ཁུ་འདྲ་བོ་མཆིས་དེ་ཆི་ཟིག་གཅིག་ཧ་ན་རྒྱ་སྟག་འདྲ་བོ་ཡང་འདུག་ཟིག་གི་ད། ད་དེ་རིང་གི་ཆ་གི་འགྱོ་གི་སོང་འདི་ད་བདུད་བྷེ་ངི་གཉིས་ཀྱི་རི་དེ་མར་ཁུ་འདྲ་བོ་ད་ཧ་ན་རྒྱ་སྟག་འདྲ་ཡོད་སོང་ད་རེད། ཨོ་རེད་རེད་རེད། ད་ཁྲོ་ཁོ་འདི་ཁུར་གི་བཤད་རྒྱུན་འདི་དུ་ཡོད་ནི་རེད། ཁྲོ་ཁོ་ཟེར་བྱེད་པོ་འདི་གཙོ་བོ་ཁྲོ་ཁོ་འདི་དཔོན་པོའི་མྱིང་ཟེར། དཔོན་པོ་འདི་ཆོས་ཐར་འབུམ་ཟེར་གོ་རྒྱུ་ད་གི་འདི་དཔོན་པོ་འདི་མྱིང་འདི་ཕྱིར་རི་དེ་ཐོགས་སོང་ནས། དེ་མི་ཟེར། ད་འདི་འུ་ཚོ་ཅིག་རི་ཆེན་གི་ནང་ནས་བྱ་ཚིག་གི་སྨུག་པོ་གདོང་བ་གདོང་གི་རིགས་ཡིན་ནི། གདོང་གི་ནང་ནས་སྨུག་པོ་ཡིན་ནི། དེའི་ཕྱིར་ཁྱིམ་18་གི་ནང་གི་ཧ་ཤི་ཡིན་ནི། ཧ་ཤི། དེའི་ཧ་ཤི་རི་ཙི་ད་གི་ད་ཆུ་ཟེར་གོ་རྒྱུ་ཅིག་ཁྲོ་ཁོ་མ་མ་ད་ཟེར་གོ་ཀ། ཡང་ཁྲོ་ཁོ་སྟོང་མ་མ་མ་གཉིས་ཡོད་ནི། རི་ད་རི་སྒོར་སྟུག་ཟེར་གྱི་ར། དེ་ཁྲོ་ཁོ་མ་མ། དེ་ས་དེ་ནི། ཡི་ད་ལག་ཆགས་ནི་ཟེར་གྱི་ར། དེ་ནི་གཅིག་ནི་དེ་ནི་ལག་ཆགས་ནི། དེ་མི་ཟེར། ད་གི་ད་ལྟ་ཡོད་ན་ཅིག་ཤུགས་འཛིན་ཤུགས་ན་ཅིག་ཡོད་ནི་ཟིག་ད་ཉེ་རང་མཐོང་རྒྱུ་གི་ཐད་ན་ད་སུ་སུ་ཡོད་ཁྱེར་ཤུགས་ན། ཨོ་ཡ། ཁིར་ཀ་ན་ཙི་གི་ད་གཙོ་བོ་ཁིར་ཀ་དང་མ་ཧ་བ་ཐང་ནི་ཤུགས་ན་ཅན་པོ་དེ་རེད། དེ་ཙི་ཁིར་ཀི་ཁྱིམ་འཛིན་ཁ་ཉི་ཟིག་ཡོད་ནི་རེད། ད་ཧ་ཡོད་ནི་མ་རེད། མ་ད་རུང་ཡོད་ནི་རེད། མ་ད་རུང་ཡོད་ནི། མ་ད་རུང་ཡོད་ནི་རེད། དེ་ཙི་གི་ མ་གི་གི་མ་ཅིག་བཅར་ཐུབ་ཀྱི་ན་ལྷག་ཏུ་ཅིག་ཧྲ་གི་རེད། ཨོ་ཡ། དེ་གི་ང་དེ་ཁིར་ཀི་དཔོན་ཡང་འདྲེ་ར་ཟིག་ཡོད་གི། དེ་ཁིར་ཀི་ཁ་ཉི་ཡོད་བཞག་ན་ད་མ་ར་ཡོད་ཀྱི་རེད། དེ་ཙི་གི་དེ་གི་སྟབས་ཁ་འགྲིག་ན་དེ་ཡི་ཧ་ན་ཤོབ་ཟིག་བཏང་གི་ན་དེ་བདེ་ནི་མ་རེད། ད་བ་གི་སྟེ་ཞིག་གི་འགྲིག་འདུག་ཁ་པར་གི་ལམ་ནས་འབྲེལ་བ་ཟིག་བཟུང་ན། རེད་རེད། ད་ནང་ཁ་པར་ཟིག་ཆགས་ཏེ། ཨེ། ཨོ་དེ་ད་ང་འུ་ཟི་རེད་འདི། ཁྱོད་འདིར་རྫོང་ཐོག་ན་ཡོད་དོ། ཨོ། ཁྱོད་ག་སོང་། རྐྱང་ཚེ་ཆུ་ཁུ། རྐྱང་ཚེ་ཆུ་ཁུ་ན། ཨོ། དེ་ན་རྐྱང་ཚེ་ཆུ་ཁུ་བ་ཟིག་ཡོང་ན་ཁྱོད་ཅིག་ཤོབ་ར་སྟག་རྒྱོག་གི་ད་ཁྱོད་ཅང་སྟབས་ཁ་མི་བདེ་རྒྱུ་འདྲ་ཡོད་གི། ཨོ་ཡ། རེད་རེད་རེད། གོ་གོ། ཡ་ད་ན་ང་ཅག་ག་འདི་ང་རུ་ཁ་མ་ཡི་རེད། ང་ཅག་ག་ལ་ན་འདི་རྐྱང་ཚེ་ཆུ་ཁུ་བ་ཡོང་བ་གོ། རང་ཁྱོད་ཤོབ་ར་སྟག་རྒྱོག་གི་སྟག་ཡིན། ཡ་ཡ་ཡ། ཨོ་ཡ། ཡ། བདུད་བྷེ་ཐོ་རི་བོ་ཆུ་ཆོ་ཧ་མ་ཞིག་གི་མྱིང་སྲང་ཆུ་བོ་འདིར་ལྟོ། ཧ་མ་ཞིག་གི་མྱིང་སྲང་གསུམ། མྱིང་སྲང་གསུམ། དེ་ན་ཁྱེད་ཀྱི་ཆུ་བོ་རེད་པ། ཁིར་ཀ་ཆུ་བོ་རེད། ཁིར་ཀའི་ཆུ་བོ་ནི། ཁིར་ཀ་ཆུ་བོ་རེད། ཆུང་རིང་ནས་རེད། ཁིར་ཀའི་དུ་ལེ་ལེན་རྒྱུ་དེ་ཞིག་དཔེ་མི་དགའ་གི་པ། ད་ཁིར་ཀ་དགའ་གི། ལ་ལེན་རྒྱུ་དཔེ་མི་དགའ་གི། ལ་གི་ནང་ནས་རེད། ད་གཙོ་བོ་ད་ཆུང་རིང་ཡིན་གྱི་ནི་དང་རྡུང་ལེན་འདི་ཨ་མ་ཟོ་ཡི་ལམ་གི་དར་ཁྱབ་པ་ཅིག་སོང་མེད་གི་རེད། ད་ཆུང་དུས་ཟིག་ག་རྡུང་ལེན་ཟིག་གང་ནང་ནང་དམངས་གླུ་ཅན་པོ་རེད་ན། དམངས་གླུ་རེད། དམངས་གླུ་རེད། དམངས་གླུ་བླངས་རེ་ཞིག་གི་ཁིར་གི་དཔེ་མི་ཡག་རྒྱུ་ར། དམངས་གླུ་བླངས་ཆུང་དུས་ན་དམངས་གླུ་བླངས་ན་ཡག་རྒྱུ་རེད། ད་རུང་དཀའ་ངལ་ཡ་ར་ཆི་ཟིག་གོ་ནོ། ད་ཆུང་དུས་གི་ཞིག་གི་སྐད་ཆ་བཤད་དུ་སོང་ཁ་ན་དཀའ་ངལ་ཡ་ར་བཅག་རྒྱུ་ཡོད་ཟིག་སྙན་མོ་གི་སྐད་དུ་སོགས་ཞིག་གི་ཁྲག་གི་ཡ་ར་ཅིག་མཐོན་པོ་བཅག་རྒྱུ་ཡོད་ཟིག་དེ་མི་ཟིན། ད་ཡིན་ནི་སྟབས་གི་ད་ནི་ད་ཐོག་དང་པོ་གི་ཚོ་ཅིག་ནུས་མེད་གི་སྟེང་ཡ་ར་ཅིག་འཇོ་མ་མྱོང་ང་དང་པོ་དང་པོ་འཇོ་དུས་ན་རྨ་ཆུ་ཟམ་པ་ལམ་སྟོང་གི་དུས་ན་ཐོག་དང་པོ་ཁུར་གི་ལངས་ནོ་ད་གི་ཅོ་ཁ་ཚོང་ཞིག་ག་རྨ་ཆུ་ཟམ་པ་ག་འགྲོ་དུས་ན། ད་ལྟ་འགྲོ་དུས་ན་འགྲོ་སྟོང་གི་དུས་ལངས་ནི་རེད་རེད། ད་ཟེར་གོ་གི། དེ་ཐོག་དང་པོ་དེ་རེད། ཨོ། ད་ དེ་རེད་ན་དེ་ཀིར་གི་གླུ་ཟེར་ན་མ་གཏོགས་དང་པོ་རྡུང་ལེན་གི་ལམ་དེ་ཞུགས་མེད་གི་རེད། ང་ཞུགས་ག་འདི་ཆུང་དུས་དེ་རེད། ད་ལོ་12། ལོ་12་13་བྱ་གོ་གི། ད་ཧར་ཅིག་ལོ་12་ནི་རེད། ད་ང་ནང་རྒྱབ་ན་ལོ་12་རེད། སློབ་ཆུང་ལོ་རིམ་གཉིས་པ་གསུམ་པ་ཟིག་གི་བང་གཉིས་པ་དང་པོ་གཉིས་པ་ཟིག་གི་བང་། དེ་ནི་ཀིར་གི་རྡུང་ལེན་ནི་དངོས་སུ་ཀིར་གི་ཐ་མལ་དུ་ནི་རྡུང་ལེན་སྦྱང་རྒྱུ་འགོ་བརྩམས་རེད། ད་ཕལ་ཆེར་དུས་ཚོད་ལོ་ཆི་མོ་ཟིག་ཡིན་གྱི། ད་ཅག་ཅག་ས་བོ་མི་ཤེས་གི་གོ། ད་ལོ་ད་ལྟ་སེམས་ཅན་གི་ད་བྱ་གོ་ནི་ད་ལོ་17་18་ཟིག་གི་བར་ཡིན་གོ་ཁ་རེད། ཡིན་བྱ་གོ། གཙོ་བོ་དགེ་རྒན་བསྟེན་རྒྱུ། དུ་འཛིན་གོ། ད་ཁིར་གི་སྤྱིར་གི་ཁིར་ག་དེ་དགའ་གི། ཁིར་གི་དེ་མི་གདོང་ཁ་ཡ་ར་མ་ར་ཡི་ད་འདི་ད་རྒན་ཁར་དགོ་ན་འཕྲོ་འདི་ན་ལོ་17་18་ཟིག་དེ་མི་ཟེར་གོ་གི། དང་ཐོག་ཡིན་གྱི་ན་རེད་ད། དང་ཐོག་ཁིར་གི་དེ་མི་ཟེར་གདོང་ཁ་རང་བྱུང་གི་དངོས་སུ་གི་དེ་མི་ཅིག་ད་སྒྲ་ཡིན་ན་རེད། ཅིག་ཤ་ནག་གསུམ་ཅན་འདྲ་སྐུ་ཕ་གསུམ་ཅན་འདྲ་ཟིག་དེ་མི་ཟེར་གི་ང་ན་གདོང་ཁ་ཡིན་ན་རེད། ཨོ་དེ་རེད་ན་དང་མན་ཐུ་ལིན་འདི་དུ་མིན་ནི་རེད། ད་ང་ཅོ་བྱ་གོ་རྒྱུ་ད་ཏག་ཏག་རེད་ད་རེད། མི་ནག་སྒྲའི་རིག་གནས། སྒྲ་ཟིག་ནི། སྒྲའི་རིག་གནས་ད་གི་དེ་མི་སྐུ་ཕ་གསུམ་ཅན་ད་མྱང་སོང་ཆ་ཟིག་ནི་ངོ་མི་ཤེས། ཕལ་ཆེར་རྒྱུད་དྲུག་ཅན་པོ་ཅི་ཐག་ཅན་པོ་དེ་རེད། སྐུ་ཕ་གསུམ་ཅན་གི་ཆུང་ངེ་ཆུང་ངེ་གོ་ཀ་ཁིར་གི་ཡ་ཐོག་དང་པོ་སོ་སྐྱ་པོ་དེ་མི་ཟེར་ནི་རེད་ཡ་ད།